ཞིམ་པ་ལ། ཨ་མི་ཡ་མི། མ་རེད། ཤ་ལུ་ཏི་མ་རང་ག་ལོ་ཤ་ལུ་ཏི་ནས་ཡིན་ལ། དེ་རིང་ཟ་མ་ཐུབ་ན་སང་ཉིན་ཟ་ཡིན་ལ། མི་འདུག་འདང་གི་མི་འདུག་ལབ་རེད། ང་ཚོ་འདང་གི་མི་འདུག་ད་མོ་གཉིས་ནས་ཡིན་ཟེར་ར། ཁྱོད་ཚོ་ཁ་ལོ་ནས་ཡིན་ཟེར་ཤ་ལུ་ཏི་གཉིས་ད་ལྟ་ཟ་མ་ཐུབ་ན་སང་ཉིན་ཟ་ཡིན་ཟེར་ལབ་ར། ར་ཁྱོད་ར་སུ་ཏག་ཏག་ར་མ་རེད། ཁྱོད་པི་ལིང་གི་མ་རེད། ང་གཅིག་མ་ཤི་ནས་མི་འདུག་དེ་རང་ཟ་ཡིན་དེ་རང་ཟ་ཡིན་ཁ་ཁྱེར་རེ་མེད། འོ་དེ་འོ་དེ་ལ་ཡིན་འོ་དེ་འོ། གཅིག་གཅིག་ལ་ཡིན་རེད། ཚང་མ་ལ་གཅིག་གཅིག་ཡོད་རེད། རྐང་གསུམ་གཅིག་ཟེར་མོ་གི་ཚང་མ་སོ། དང་རང་དང་རང་ཚང་མ་ཕྱེད་ཀ་ཆ་ཟ་ན་འགྲིག་གི་རེད། མོ་རང་དང་གཉིས་སུ་ཉན་འགྲོ་ཀྱང་། ཨ་མ་འཇིག་རྟེན་ལ་ང་གཉིས་རེད། ཁྲོ་བ་ཁྲོ་བ་ཤེར་ཡོད་དེ་ག་ག་ལེ་ཤི། ཨོ་དེ་ལ་དེ་ལ། Like, bitches, subscribe. ཤ་ལུ་ཏི། མ་ལ་ཏོ་ཧྥུ། ཅ་ན། ཤ་དེ་ལ་དེ་ལ་ཨ་ལུ་ཅང་། ཅང་མིན། ཨ་ཙ། འདི་ཁང་པ་ཞིག་བ། ཁང་པ་འདི་རྒྱབ་ཀྱི། ཁང་པ་རྒྱ་གཅིག་ཚང་མ་ས། ལུ་ག་གཅིག་ལུ་ཡོད་ད། འདི་འདི། ཡ་གི་ལ། ཡ་ས་ལ་དེ་སུ། ས་ལ་བཟོ་དེ་ཤ་དེ་ལ། ཤེར་ཁྱད་པར་དེ་འདི། ཇ་མ་ཆུ་ནང་ཟ་ས་འོ་རེ་བེ་ཇི་རེ་བེ་ཙུ་མོ་དེ། ཁོ་ཐང་ག་རྩེད་མོ་རྩེ་འདུག་ཤེབ་ག་རེ་མ་སླེབས་རེད་ཤེབ་འདི་ཚོ། ཨ་ཏི་པིག་ནིག་ཁ་ལག་ཁ་ཤེབ་དང་པོ་འདི་ད། ཤ་ལུ་རི་ཟེར་གི་མོ་རང་ལ་ཤ་ལུ་རི་ཟེར་གི། ཨ་ལུ་སན་དེ་གོ། ཨ་ལུ་དམ་མ་རེད་སན་དེ་གོ། ཡག་པོ་ཅིག་ཁ་ཕྱེ་ན་རྒྱལ་ལ། ཅིབ་སི་དང་ཇུས་དང་། ལན་ཆི་གྲ་སྒྲིག་བྱེད་ཀྱི་འདུག་དེ་ལ་ད་ལྟ། Hello, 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 hello. ཡ་ཁ་ལག་ལུ་ཁ་ལག་གཡང་འཛོམས། ཡ་ཡ། སྟེང་པ་དེ་བླུགས་ཡོད། ཚང་མ་གང་གང་བླུགས་བཞིན་འདུག་ཆུང་དེ། ཐུ་མ་ང་འདྲ་མེད། ཐུ་མ་ང་འདྲ་མེད། ཐུ་མ་ཕར་ཚོ། ཕྱི་རོ་ན་ཚང་མ་ལ། ལག་པ་ཐུག་གི་འདུག་ཨ་མ། ལག་པ་ཐུག་གི་འདུག་མི་སུ་མེད་ན། ཨ་མ་དེ་འགྲོ་བ་ཁྱོད་ཨ་ཅིང་ཨ་ལུ་སེང་ཉག་པ། ཨ་ལུ་ཉེ་ལུ་སེང་ཞུ་མི་ཐུབ། འོ་དེ་ཨ་ལུ་གཉིས་སོ་རྒྱབ་ཡ། དེ་འགྲོ་ཨ་ལུ་འདིར་ངས་དེ་འགྲོ་ཨ་ལུ་ཏེས་བྱེད་པ་ཨ་མ། མ་ཏེ་ཡག་པོ་དཔེ་ལུག་ཤིག་མ། དེ་འགྲོ་ཨ་ལུ་འདི་རེད་ཁྱོད་ཨ་ལུ། ཅ་ན་ཡི་ཞུ་མི་ཐུབ། དཔེ་ཆ་གི་ར་གསེར་དང་གསེར། གསེར། ང་ནི་ལོ་ལ། དཔེ་ཆ་གང་དྲན་ཟིན་ན་ཀྲུང་ཨ། ཁི་ལ་རི་ཁི་ལ་རི་དེ། Chambaling guys never dies. ད་སང་གུ་རུབ་གཉིས་འདུག་སྟེ་གཅིག་དེ་ལ་འདུག་གཅིག་དེ་ལ་འདུག་འོད་ཟེར། བཱའི་བཱའི། ཚང་མ་བཱའི་བཱའི། བཱའི་བཱའི། ཨོ་ད་ཚང་མ་ལོག་འགྲོ་ལོག་འགྲོ། ཚང་མ་ཅང་དེ་ལོག་འགྲོ་ད། བཱའི་བཱའི། བཱའི་བཱའི། སྐྱིད་པོ་ཆགས་འདུག་ཡིན་ཙི་ངས། བྱེ་མ་རྩེད་མོ་རྩེ་རྩེ། བེ་བི་ལ་ར། ད་ལོག་འགྲོ་ཚང་མ་ལོག་འགྲོ་རེད།